སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་སྐུ་ངོ་པད་མ་འབྱུང་གནས་མཆོག་གི་ལོ་རྒྱུས་མདོར་བསྡུས་སུ། ཆུང་དུས་ཀང་སྦུག་དང་སིམ་ལ་གཏན་སློབ་ཏུ་གཞི་རིམ་སློབ་གྲྭ་འགྲིམས། དེ་ནས་ཕྱི་ལོ་1977ལོར་ཝཱ་ཎ་མཐོ་སློབ་ཏུ་འཛུལ་ཞུགས་ཀྱིས་དཔལ་ས་སྐྱའི་སློབ་གཉེར་ལྷན་ཚོགས་ཀྱི་དྲུང་ཡིག་ཐེངས་གཉིས་དང་། དངུལ་གཉེར་དང་རྩིས་པ་རྒན་བདག་བཅས་སུ་བདམས་ཐོན་བྱུང་། དེ་བཞིན་དཔལ་ས་སྐྱའི་ཕྱོགས་ནས་ས་གནས་འོས་བསྡུ་ཚོགས་མི་ས་སྐྱ་སློབ་གཉེར་ལྷན་ཚོགས་ཀྱི་ཁྲིམས་བྱུང་མཛོད་པར་སྐྲུན་སྐབས་ཞུ་དག་ཕྱག་རོགས་ཞུས། དེ་བཞིན་རྗེ་བཙུན་རེད་མདའ་བས་མཛད་པ་དབུ་མ་འཇུག་པའི་འགྲེལ་བ་པར་སྐྲུན་གཙོ་འགན་དང་། དངུལ་ཆུ་ཐོགས་མེད་བཟང་པོས་མཛད་པའི་སྤྱོད་འཇུག་གི་འགྲེལ་བ་པར་སྐྲུན་སྐབས་ཞུ་དག་གཙོ་བོའི་འགན་ཁུར། དེ་ནས་ཨ་ཙརྱར་ལོ་རིམ་གཉིས་པ་ཐོན་འཕྲལ། སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་གི་བཀའ་འབྲེལ་དཔལ་ས་སྐྱ་ཆོས་སྒར་དུ་སྔ་རྗེས་གཉིས་སུ་དགེ་རྒན་ལོ་བཞི་ཙམ་བྱས། ཝཱ་ཎ་དགེ་རྒན་འོས་སྦྱོང་ཐེངས་དང་པོའི་གྲས་སུ་འཛུལ་ཞུགས་བྱས། དེ་རྗེས་ཤེས་རིག་ལས་ཁུངས་ཀྱི་བཀའ་འབྲེལ་སྦིར་གསར་འབྱོར་སློབ་གྲྭ་དགེ་རྒན་དུ་བསྐོ་གཞག་གིས་ལོ་གཉིས་མ་ཟིན་ཙམ་དགེ་རྒན་བྱས། 1988 ནས་སྐབས་10པ། 11། 12། 13། 14བཅས་ལ་བོད་མི་མང་སྤྱི་འཐུས་སུ་ས་སྐྱའི་ཁོངས་ནས་བདམས་ཐོན་བྱུང་། དེ་རྗེས་སྐབས་15དང་16སོ་སོས་དབུས་གཙང་ཁོངས་ནས་བདམས་ཐོན་བྱུང་། མདོ་དོན་སྐབས་བདུན་སྤྱི་འཐུས་བྱས། སྐབས་11པའི་སྐབས་སུ་འབྲུག་ཏུ་གཞུང་གི་སྐུ་ཚབ་ཁོངས་སུ་བཅར་བ་དང་། ཕྱི་རྒྱལ་པོར་ཅུ་གལ་དུ་ཆབ་སྲིད་གུ་ཡངས་བརྗོད་གཞིའི་ཐོག་ཟབ་སྦྱོང་དང་ཚོགས་བཅར་ཞུས། དེ་བཞིན་སྐབས་13པའི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོར་བདམས་ཐོན་བྱུང་། སྐབས་13པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་བྱས་པའི་སྐབས། སི་ཀོཊ་ལན། ཨེ་ཌིན་སྦག་ཏུ་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བཞི་པ་གོ་སྒྲིག་ཞུས། སྐབས་13སྐབས་ཅེཀ་རྒྱལ་ཁབ་དང་སྦེལ་ཇམ་ཡུ་རོབ་གྲོས་ཚོགས་སུ་ཐེངས་གཉིས། སུད་སི་གྲོས་ཚོགས་ཀྱི་ཚོགས་གཙོས་མགྲོན་འབོད་ལྟར་ཐེངས་གཅིག་གཞན་གཅིག་བཅས་ཐེངས་གཉིས་དང་། གཞན་ཡང་ཨི་ཊ་ལི་ཨེ་ཌིན་སྦག་སྐབས་13དང་14སྐབས་ཧོ་ལན། སྐབས་14སྐབས་ཨིང་ལན། སྐབས་15འི་སྐབས་ཁེ་ན་ཌ། སྐབས་16སྐབས་ར་ཤི་ཡ། སི་པེན། ལྷོ་ཨ་ཧྥེ་རི་ཁ་བཅས་སུ་གཞུང་འབྲེལ་བཅར། ཚོད་དཔག་འཆར་རྩིས་ཚོགས་ཆུང་། དམིགས་བཀར་དམིགས་བསལ་ཚོགས་ཆུང་། ལས་བྱེད་གཟེངས་རྟགས་ཚོགས་ཆུང་། ཕྱི་ལོ་2008ལོར་བོད་ནང་གི་ས་བྱི་ཞི་རྒོལ་ཆེན་མོའི་སྐབས་བཀའ་སྤྱི་གཉིས་ལས་གྲུབ་པའི་དབུས་ཀྱི་ཛ་དྲག་ལས་འགུལ་ཚོགས་ཆུང་གི་ཚོགས་མི། མང་ཚོགས་རྩིས་ཁྲའི་ཚོགས་ཆུང་། མང་གཙོ་འཕེལ་རིམ་ལོ་རྒྱུས་ཕྱོགས་སྒྲིག་བྱེད་པོའི་ཚོགས་ཆུང་གི་ཚོགས་གཙོ། དེ་བཞིན་བཅའ་ཁྲིམས་བསྐྱར་བཅོས་ཐེངས་25འི་སྐབས་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་། བཅའ་ཁྲིམས་བསྐྱར་བཅོས་25པའི་རྗེས་འབྲེལ་ཁྲིམས་སྒྲིག་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་གི་ཚོགས་གཙོ། བོད་ནང་གི་ཛ་དྲག་གནས་སྟངས་དང་བསྟུན་ནས་སྤྱི་འཐུས་ལྷན་ཚོགས་ཀྱིས་གོ་སྒྲིག་གནང་བ་བདེན་པའི་མེ་ལྕེ་སྐོར་སྐྱོད་ལས་འགུལ་གྱི་ཚོགས་ཆུང་གི་ཚོགས་གཙོ། སྤྱི་ལྷན་ཚོགས་ཁང་དང་ལས་ཁུངས་གསར་རྒྱག་གི་ཚོགས་ཆུང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཤེས་ཡོན་ཚོགས་ཆུང་ལ་སོགས་ད་བར་ཉུང་མཐར་ཚོགས་ཆུང་ཁག་30ལྷག་ལ་བསྐོ་གཞག་བྱུང་བ་དང་། ཚོགས་ཆུང་དེ་དག་ལས་ཁ་ཤས་ཚོགས་དྲུང་བྱས་པ་ལས། མང་ཆེ་བ་ཚོགས་གཙོ་སྤྱི་མོས་བདམས་ཐོན་བསྐོ་གཞག་བྱུང་ཡོད། གཞན་ཡང་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཟབ་སྦྱོང་མང་དག་ལ་གཏམ་བཤད་དང་། ཤེས་ཡོན་སྲིད་བྱུས་གཞིར་བཟུང་འཛིན་རིམ་ལྔ་པ་ནས་བརྒྱད་པ་བར་གྱི་སྤྱི་ཚོགས་ཚན་རིག་སློབ་དེབ་ཆེད་སློབ་ཚན་གང་འཚམ་ཞིག་ཟིན་བྲིས་དང་། ལས་བྱེད་འདེམས་ལྷན་གྱི་ལས་བྱེད་གསར་བསྡུའི་འབྲི་ཤོག་ཐེངས་མང་བཟོས་མྱོང་ཡོད། འོས་བསྡུ་ལས་ཁང་དང་གཞུང་ཞབས་འདེམས་བསྐོ་ལྷན་ཁང་གཉིས་ཀྱི་ལོ་རྒྱུས་འབྲི་རྩོམ་བྱས་པ་དང་། རྩིས་ཞིབ་ལས་ཁང་གི་ལོ་རྒྱུས་ལ་ཞུ་དག་བྱས་པ། སྐབས་16པའི་སྤྱི་འཐུས་ཚོགས་གཙོར་ལོ་གཉིས་དང་ཕྱེད་རིང་བདམས་ཐོན་བྱུང་། འོས་བསྡུ་སྒྲིག་གཞི་བསྐྱར་བཅོས་ཆེད་བཀའ་སྤྱི་དང་འོས་བསྡུ་འགན་འཛིན་བཅས་ཡོད་པའི་ཚོགས་ཆུང་དུ་བསྐོ་གཞག་བྱུང་བ། སྐབས་16པའི་གྲོས་ཚོགས་ཚོགས་དུས་ལྔ་པ་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་མོས་བདམས། ཕྱི་ལོ་2017ལོར་ར་ཤི་ཡ་དེ་ཡི་ཁྱབ་འོག་ཀལ་མུག་ཀི་ཡ་བཅས་གཞུང་དོན་ཕྱོགས་བསྐྱོད་ཞུས། གྲོས་ཚོགས་བོད་དོན་ཚོགས་ཆེན་ཐེངས་བདུན་པ་གོ་སྒྲིག་ཞུས་ཐུབ་པ་བྱུང་བ་དང་། དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་གོ་སྒྲིག་ཞུས་པ་ལ་སོགས། མདོ་དོན་ལོ་ངོ་33ལྷག་སྤྱི་འཐུས་ཁོ་ནས་ལས་ཀ་བྱས་པའི་ཉམས་མྱོང་དང་། དེའི་སྔོན་ལ་དགེ་རྒན་བྱས་པ་བཅས་བསྡོམས་ལོ་40ལ་ཉེ་བར་བོད་རྒྱལ་ཁབ་དང་མི་རིགས་ལ་ཞབས་འདེགས་ཞུས་པའི་ལོ་རྒྱུས་སྙིང་བསྡུས་སུ། མི་རྗེ་སྐུ་ངོ་པད་མ་འབྱུང་གནས་མཆོག་གི་ལོ་རྒྱུས་གསན་གཟིགས་གནང་མཁན་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་གྲུབ་མཚམས་ཨ་ནི་སྐུ་ངོ་མཆོག་ལ་ཨ་ནི་ད་རིང་གི་ཕྱག་རྟགས་འབུལ་ལམ་ཞུ་ཡ་ཡིན། ཨ་ནི་ས་གནས་ཀྱི་ཚོགས་གཙོ་མཆོག་ཆིབས་བསྒྱུར་གནང་རོགས་གནང་། དགེ་རྒན་ཟུར་པ་རྣམ་པ་ནས་ཕྱག་རྟགས་ཕུལ་རྒྱུ་ཕྱག་ཤུགས་ཆེན་པོ་ཞུ་རོགས་གནང་ཚང་མ་ལ། ཨོ་རྒྱན་ཟུར་པ་དང་ཚོགས་ཟུར་དང་ལས་ཐོག་གི་ཚོགས་གཙོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ལྷ་དང་བཅས་པའི་མགོན་སྐྱབས་མཚུངས་ཟླ་མ་མཆིས་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། སྐྱབས་ཡུལ་འཕགས་པའི་དགེ་འདུན་རྣམ་པ། སྐུ་ངོ་ཚོགས་གཞོན་ཟུར་པ་ཨ་ཅརྱ་ཡེ་ཤེས་ཕུན་ཚོགས་མཆོག། བོད་མི་མང་སྤྱི་འཐུས་ལས་ཟུར་རྣམ་པ། བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ཟུར་པ་ལ་སོགས་པ་གང་ཅི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཚོགས་གཙོ་ལས་ཟུར་དང་། དེ་ཡང་དེ་རིང་ཆེད་དུ་གཉེར་ནས་ཕེབས་མཁན་སྐུ་མགྲོན་རྣམ་པ་ཚང་མ་ལོག་ལ་ཡང་ངས་མཛའ་བརྩེ་ཆེན་པོའི་ཐོག་ནས་རྣམ་པ་ཚོ་ཚང་མ་ལོག་ལ་ཡང་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ང་ཡང་སྐད་ཆ་རིང་པོ་ཞེ་དྲག་བཤད་ཡ་མེད། མདོར་བསྡུས་པོ་ཞིག་ཞུ་ཡ་ཡིན། དང་པོ་དེ་ཡང་ནིའུ་ཡོག་དང་ནིའུ་ཇར་སི་མངའ་རིས་སྤྱི་མཐུན་ཚོགས་པའི་གི་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཙོ་ཟུར་པ་འདི་མངའ་རིས་ཤིག་ཡིན་པ་དང་། དེ་འབྲེལ་གྱི་ཐོག་ནས་མངའ་རིས་མི་མང་གི་དགོངས་འཆར་གཞི་རྩར་འཛིན་པའི་ཐོག་ནས་དེ་རིང་ང་གཉིས་ལ་ཡང་ཐུགས་རྗེ་ལེགས་གསོལ་གྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་པ་དབུ་བརྙེས་པ་དང་འབྲེལ་ནས་འདུག་གནང་བ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། རྣམ་པ་ཚོ་འདི་འདྲའི་འདྲ་བོ་ཞིག་གོ་སྒྲིག་གནང་ཡ་འདི་ལས་སླ་པོ་གང་ཡང་མ་རེད། དང་པོ་དེ་ལ་མང་ཚོགས་ཀྱི་བསམ་ཚུལ་བསྟུན་ནས་གནང་དགོས་ཡ་ཅིག། དེ་ནས་རྣམ་པ་ཚོ་ཚོགས་འཛོམས་གནང་དགོས་ཡ་ཅིག། ཚོགས་འཛོམས་གནང་ནས་ཐག་གཅོད་བྱུང་བའི་རྗེས་ལ་ཨ་ནི་ལས་འཆར་གོ་རིམ་སྒྲིག་ཡ་ལ་སོགས་པ། དེ་དང་དེ་ལ་གཞིགས་པའི་གི་གང་ཅི་དུས་ཚོད་མང་པོ་ཞིག་བཏང་དགོས་ཡ་གི་གནས་བབ་ཆགས་ཡོད་རེད། ཨ་རི་ལྟ་བུ་ཆ་མཚོན་པ་ཡིན་ན་དུས་ཚོད་འདི་གསེར་ལྟ་བུ་ཞིག་རེད། འདི་འདྲའི་གི་དུས་ཚོད་འདི་བཏང་བ་འདི་གནད་ཆུང་ཆུང་གང་ཡང་མ་རེད། ཆེན་པོ་ཞེ་དྲག་རེད། དེ་ནང་བཞིན་བྱས་ཀྱི་གནད་དོན་འདི་དང་འབྲེལ་བའི་ཐོག་ནས་རྣམ་པ་ཚོ་གདོང་ལེན་གནང་དགོས་ཡ་མང་པོ་ཞིག་ཆགས་ཡོད་རེད་བསམ་གྱི་འདུག། གང་བྱས་གནས་ཚུལ་ག་རེ་ཡོང་མིན་ལ་མ་ལྟོས་པའི་ད་རིང་རྣམ་པ་ཚོས་ཀྱི་མི་ཚོགས་མང་པོ་འདུག་སེ་ཡོད་བསྡད་པའི་གི་མཛད་སྒོ་གོ་སྒྲིག་གནང་ཐུབ་པ་འདི་ཞེ་དྲག་གི་རླབས་ཆེན་རེད་བསམ་གྱི་འདུག། ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་རང་ཉིད་ལྟ་བུ་ཆ་མཚོན་པ་ཡིན་ན། ད་སྔོན་མ་སློབ་གྲྭར་ཡོད་པའི་སྐབས་ནས་བྱས་ནས་གང་བྱས་འོས་བསྡུའི་གི་ལམ་ནས་ཨ་ནི་རྒྱལ་ཁ་ཐོབ་ནས་ལས་ཀ་བྱས་བསྡད་མཁན་གང་ཟག་ཅིག་ཡིན། ཨ་ནི་ད་ལྟའི་ཆ་ལ་སྤྱི་འཐུས་འདྲ་བོ་ཆ་མཚོན་པ་ཡིན་ན་ད་ད་ལྟ་སྤྱི་འཐུས་མ་རེད་དེ། གང་བྱས་སྤྱི་འཐུས་རྒྱུན་རིང་ཤོས་ཅིག་བྱེད་མཁན་ཆགས་པ་རེད། སྤྱི་འཐུས་རྒྱུན་རིང་ཤོས་བྱེད་ཡ་འདི་གཙོ་བོ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སློབ་སྦྱོང་བྱེད་ཡ་གི་གོ་སྐབས་རག་པ་རེད། གལ་སྲིད་བོད་རང་ག་རེ་ཟེར་བ་བོད་ལ་གནད་དོན་འདི་འདྲ་ཞིག་མ་བྱུང་བ་ཡིན་ན། དཔེར་ན་ང་ཚོ་འདྲ་བོ་ཞིག་ན་འབྲོག་པའི་ཕྲུ་གུ་རེད། དེ་འདྲའི་སློབ་སྦྱོང་བྱེད་ཡ་གི་གོ་སྐབས་བྱས་ཕལ་ཆེར་ཁག་པོ་རེད། ང་ཚོ་བཙན་བྱོལ་ལ་གྱར་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སློབ་སྦྱོང་བྱེད་ཡ་གོ་སྐབས་རག། དེ་ནང་བཞིན་བྱས་ནས་ད་ང་འདྲ་བོ་ཆ་མཚོན་པ་ཡིན་ན་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་སོགས་པ་འདི་འདྲའི་ལ་བརྟེན་ནས་ཨ་ནི་དུས་ཡུན་འདི་འདྲ་ཞིག་ཞབས་ཕྱི་ཞུ་ཡ་བྱུང་བ་རེད། དེ་འདྲ་ཡིན་ཙང་གང་ཅི་དེ་རིང་གོ་སྒྲིག་གནང་མཁན་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནས་ད་དེ་རིང་གཙོ་བོ་འདི་མངའ་རིས་སྤྱི་མཐུན་ཚོགས་པ་དབུ་བརྙེས་ནས་ལོ་29འཁོར་བའི་དུས་ཆེན་ཟེར་ནའི་རེད། དུས་དྲན་ཟེར་ནའི་འདི་ཆགས་ཀྱི་ཡོད་རེད། ད་ཡིན་ངེས་ལ་སྐུ་ངོ་ཚོགས་གཞོན་ཟུར་པ་མཆོག་གིས་བཀའ་གནང་བ་ནང་བཞིན་ཞིག་རེད། ཐོག་མར་ང་ཚོ་མངའ་རིས་རིག་གཞུང་གཅེས་སྐྱོང་ཁང་ཟེར་ཅིག་བཙུགས་གནང་ཡོད་རེད། དེ་ནས་མངའ་རིས་དར་ཆེན་སྐུ་ཕྲེང་དང་མངའ་རིས་སྐྱིད་སྡུག་འདུག་ཆགས་པ་རེད། དེ་ནས་སྤྱི་ལོ་1991ལ་ ད་དེའི་སྐབས་ཀྱི་མངའ་རིས་སྐྱིད་སྡུག་གི་དབུས་རྒྱུན་ཁ་ཤས་ཀྱི་དགོངས་ཚུལ་ནང་ལ་ཡོད་རེད། མི་མང་ནང་ལ་བསམ་ཚུལ་ཡོད་རེད། ད་སྐྱིད་སྡུག་འདི་ཚོགས་པ་ལ་བསྒྱུར་དགོས་ཀྱི་འདུག་གསུང་ཡས་ཀྱི་བཀའ་མོལ་ཅིག་བྱུང་བ་རེད། དེ་འདྲ་ཡིན་ཙང་། འདིའི་ཚོགས་འདུའི་སྐབས་ལ་ང་ཡང་ཡོང་དགོས་ཀྱི་ཡོད་བཀའ་ཕེབས་སོང་། བཀའ་ཕེབས་པ་ནང་བཞིན་ཅིག་བཅར་བ་ཡིན། འདི་དུས་ཙམ་པ་ཡ། སྐྱིད་སྡུག་རང་འཇགས་བཞག་དགོས་ཀྱི་འདུག་གསུང་མཁན་འདུག་ད་སྐྱིད་སྡུག་ལས་ཏིས་གཞི་རྒྱ་ཆེ་རུ་བཏང་ནས་ཚོགས་པ་ལ་བསྒྱུར་དགོས་ཀྱི་འདུག་གསུང་མཁན་བྱུང་སོང་། ཡིན་ནའི་མཐའ་མ་འོས་ཤོག་འཕེན་ནས་འདུག་ཞུ་ཡིན་དུས་ཙམ་པ། ཨ་ནི་ཚོགས་པ་ལ་བསྒྱུར་དགོས་ཀྱི་འདུག་གསུང་ཡས་འདི་མང་ང་བྱུང་སོང་། འདིའི་སྐབས་ལ་ད་ཚོགས་པ་ལ་བསྒྱུར་བ་ཡིན་ན་མིང་ག་འདྲ་ཞིག་བཏགས་དགོས་ཀྱི་རེད། འདི་འདྲའི་གི་དགོངས་འཆར་བྱུང་སོང་། འདི་དུས་ཙམ་པ་བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་འབེབས་གནང་གྲུབ་པ་རེད། གྲུབ་ནས་ཞེ་དྲག་ཕྱིན་ཡོད་མ་རེད། དེ་ནས་ཙང་ངས་ཀྱི་བསམ་འཆར་ག་རེ་ཞུས་ཡིན་ཞུས་པ་ཡིན་ན། བཅའ་ཁྲིམས་དོན་ཚན་12ཀྱི་ནང་གསེས་བདུན་པའི་ནང་ལ་ཆོས་རིག་གཞུང་སྤྱི་མཐུན་ལ་སོགས་པ་ཚོགས་པ་བཙུགས་ཡས་ཀྱི་ཐོབ་ཐང་ཡོད་རེད། དེ་ནས་ཙང་མངའ་རིས་སྤྱི་མཐུན་ཚོགས་པ་བཏགས་ན། ངས་བསམ་འཆར་འདི་འདྲ་ཞིག་ཕུལ་བ་ནང་བཞིན་བྱས་ནས་ཨ་ནི་ད་ལྟ་མངའ་རིས་སྤྱི་མཐུན་ཚོགས་པ་ཟེར་གྱི་ཆགས་སྟངས་དེ་འདི་འདྲ་ཞིག་རེད། འདི་ལྟ་བུའི་ཉིན་མོ་ནས་བཟུང་སྟེ་མངའ་རིས་སྤྱི་མཐུན་ཚོགས་པ་འདི་བཀའ་ཤག་གིས་བཀའ་རྒྱ་གནང་བ་ཞིག་བྱུང་བ་རེད་ཟེར་ན་མ་རེད། འདིའི་རྗེས་ལ་ཨ་ནི་དེའི་སྐབས་ཀྱི་རྒྱུན་ལས་རྣམ་པ་ཚོས་ཡར་བཀའ་ཤག་ལ་སྙན་ཞུ་ཕུལ། སྙན་ཞུ་ཕུལ་ནས་ཕྱི་ལོ་1993ཕྱི་ཟླ་8པའི་ཚེས་13ཉིན་མོ་དེ་ལ་ཡར་བཀའ་ཤག་གིས་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྤྱི་མཚུངས་ཀྱི་ངོས་བཞེས་ཡོད་པའི་བཀའ་རྒྱ་དེ་ཕེབས་པ་རེད། དེ་ནས་བཟུང་སྟེ་ཨ་ནི་མངའ་རིས་སྤྱི་མཐུན་ཚོགས་པ་ཨ་ནི་དབུ་བརྙེས་པའི་གི་དུས་དྲན་སྲུང་བརྩི་བྱས་ནས་ད་ད་ལྟ་ལོ་29སོང་ཡ་དེ་གནས་བབ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། འདི་ཞུ་འདོད་བྱུང་། དེ་ནས་གསལ་བཤད་ཅིག་ངས་ལན་འདེབས་གང་ཡང་མེད། ད་བར་ལམ་ང་ཚོ་སྐབས་16སྤྱི་འཐུས་ཚོགས་དུས་10པའི་སྐབས་ལ་གནད་དོན་ཞིག་བྱུང་བ་རེད། འདིའི་ཐོག་ལ་མཐོ་དམའ་བཀའ་མོལ་མང་པོ་ཞེ་པོ་བྱུང་བ་རེད། ང་ཡ་ཤ་ཚ་ཡོད་བསྡད་མཁན་དང་། ང་དང་ཉེ་བོ་ཡོད་བསྡད་མཁན་དེ་འདྲས་ཀྱིས། ཁྱེད་རང་གཅིག་གིས་ཆེས་མཐོའི་ཁྲིམས་ཞིབ་པ་རྣམ་པ་འཕོ་འགྱུར་བཏང་ཡས་ཀྱི་གནད་དོན་དེ་ག་འདྲ་བྱས་པ་རེད། དེ་འདྲ་གསུང་མཁན་དེ་འདྲ་འདུག་ཡང་ཧ་གོ་མཁན་དེ་འདྲས་ཀྱིས་དེ་ཁྱེད་རང་གི་ཐག་གཅོད་གཅིག་པོ་མ་རེད་པ། སྤྱི་འཐུས་ལྷན་ཚོགས་ཀྱི་རེད་པ། དེ་ག་རེ་བྱས་ནས་གནས་ཚུལ་འདི་འདྲ་ཞིག་བར་འདི་གསལ་བཤད་དགོས་ཀྱི་འདུག་གསུང་མཁན་འདི་འདྲས་འདུག་དེ་འདྲས་ཡིན་ཙང་། ད་ཆེད་དུ་གཉེར་ནས་བཟོས་སྡོད་མཁན་དེ་ལ་ངས་གསལ་བཤད་བྱས་ནས་ཕན་ཐོགས་གང་ཡང་ཡོད་མ་རེད། ཡིན་ནའི། དངོས་ཡོད་གནས་ཚུལ་མ་ཡིན་པ་འདི་ཡིན་པ་འདྲ་བོ་ཆགས་བསྡད་པ། དེ་ཡང་དངོས་ཡོད་གནས་ཚུལ་འདི་ག་རེ་ཟེར། མ་མཁྱེན་པ་བྱས་ནས་བྱུང་བསྡད་པ་འདི་གས་ལ་གསལ་བཤད་ཅིག་བྱེད་དགོས་འདི་གནད་འགག་རེད་བསམ་གྱི་འདུག་དེ་ཚོ་དང་པོ་དེ་ང་ཚོ་ག་རེ་དགོངས་དགོས་རེད་ཞུས་པ་ཡིན་ན། དེའི་སྐབས་ལ་གནས་སྟངས་ག་འདྲ་ཞིག་ཡོད་རེད། ང་ཚོ་ཏོག་དབྱིབས་གཉན་རིམས་འདི་གི་བརྒྱུད་ནས་འཛམ་བུ་གླིང་སྤྱི་ཡོངས་ལ་ཁྱབ་གདལ་ཤུགས་ཆེན་པོ་བྱས་པའི་དུས་ཚོད། སྒོ་རྒྱ་བསྡམས་པའི་དུས་ཚོད་རེད་ཡོད་རེད། དེ་འདྲ་ཡིན་ཙང་། ད་འདིའི་སྐབས་ལ་ང་ཚོ་གྲོས་ཚོགས་ཚོགས་དུས་10པ་འདི་ཕྱི་ཟླ་9པའི་ཚེས་14ནས་26བར་དུ་ཚོགས་ཡས་ཀྱི་གསལ་བསྒྲགས་གྲུབ་པ་རེད། གྲུབ་པ་རེད་དེ། ཡིན་ནའི་གནས་སྟངས་འདི་ལ་འགྱུར་བ་ཐེབས་ཀྱི་ཡོད་མ་རེད། ཐེབས་ཀྱི་མེད་པ་ཡིན་ཙང་། ཨ་ནི་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་དང་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་ཚོས་ཀྱིས། དྷ་རམ་ས་ལ་ལ་ཡོད་པའི་ད་DCརེད། ADMརེད། SPརེད། འདི་གས་འདི་མཇལ་འཕྲད་ཞུས། གནས་སྟངས་སྙན་སྒྲོན་ཞུས། འདི་བྱེད་དུས་ཙམ་པ་གང་ཅི་ཁོ་རང་ཚོས་ཚོགས་ན་འགྲིག་མ་རེད་སུས་གསུང་གི་ཡོད་མ་རེད། ཡིན་ནའི་དྷ་རམ་ས་ལ་འདི་རྒྱལ་བ་རིན་པོ་ཆེའི་བཞུགས་སྒར་རེད། ཨ་ནི་ཁྱེད་རང་ཚོའི་གི་གནས་ཚུལ་འདི་ཞེ་དྲག་གི་སེན་སི་ཊིབ་རེད། ཅིག་མི་ཌི་ཡ་འདི་ཚོའི་གི་ལམ་སང་ཤུགས་ཆེན་པོ་ཅིག་ག་ས་ག་ལ་ཁྱབ་པའི་ཉེན་ཁ་ཡོད་རེད། དེ་གསུང་ཡོང་གི་ཡོད་རེད། དེ་ཙང་དོན་ངོ་མའི་ཐོག་ནས་ཚོགས་ཐུབ་ཡ་ད་རྩ་བ་ཉིད་ནས་མེད་པ་ཅིག་གསལ་པོ་ཞེ་དྲག་རེད། ཡིན་ནའི་ད་དེ་འདྲ་ཡིན་དུས་ཙམ་པ་སྤྱི་འཐུས་རྒྱུན་ལས་ཀྱི་ཨ་ནི་ཚོགས་དུས་10པ་འདི་ཕར་འགྱངས་གནང་བ་རེད། ཕར་འགྱངས་གནང་ནས་ཚོགས་གཙོ་སྦྲེལ་པོས་ཀྱིས་གསར་འགོད་གསལ་བསྒྲགས་ཤིག་གནང་བ་རེད། འདིའི་ཉི་མ་གཉིས་རྗེས་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཕར་འགྱངས་གནང་བ་འདི་འགྲིག་གི་མི་འདུག་གསུང་ཡ་གི་བཀའ་མོལ་འདི་བྱུང་བ་རེད། འདི་བྱུང་བའི་སྐབས་ལ་སྤྱི་འཐུས་རྒྱུན་ལས་ནང་ལ་གོ་བསྡུར་བྱས་ནས། ད་ང་ཚོ་ཁ་ནང་གི་རྨ་དེ་ཁ་ནང་ལ་གསོས་ན་ཡག་གི་རེད་མ་གཏོགས་པའི་ཡི་གེ་བཏང་རེས་བཙལ་ནས་ཕན་ཐོགས་གང་ཡང་ཡོད་མ་རེད། དེ་ཡིན་ཙང་ཚོགས་གཙོ་སྦྲེལ་པོ་ཁྲིམས་ཞིབ་པ་རྣམ་པའི་མདུན་ལ་བཅར་ནས་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་གསལ་བཤད་བྱེད་ཐུབ་ན་དེ་གསུངས་པ་རེད། གསུངས་པ་ནང་བཞིན་བྱས་ནས་ཚོགས་གཙོ་གཉིས་ཀྱིས་དུས་ཚོད་ཞུས་པ་རེད། ད་དུས་ཚོད་ཞུས་ནས་དཀའ་ངལ་ཕྲན་བུ་ཞིག་འཕྲད་པ་རེད། དེ་མཐའ་མ་དེ་ཁྲིམས་ཞིབ་པ་ཆེ་མཇལ་གྱི་གོ་སྐབས་གནང་བ་རེད། ཨ་ནི་ང་ཚོས་དངོས་ཡོད་གནས་ཚུལ་གང་ཡིན་པ་དེ་ཆ་ཚང་ཞུས་པ་རེད། ཞུས་པ་རེད་དེ་གང་བྱས་འགྱུར་བ་མེད་པའི་གི་བཀའ་མོལ་དེ་བྱུང་བ་རེད། འདིའི་རྗེས་ལ་ཡང་བསྐྱར་ང་ཚོས་གསལ་བཤད་གསལ་འདེབས་ཅིག་ཞུས་པ་རེད། གསལ་འདེབས་དེ་ལས་ཞལ་བཞེས་བྱུང་ཡོད་མ་རེད། ཨ་ནི་སྤྱི་འཐུས་རྒྱུན་ལས་ཀྱིས་ད་ག་རེ་ཡིན་ནའི་མིན་ནའི་གང་བྱས་ང་ཚོའི་ལངས་ཕྱོགས་དེ་གསལ་པོ་ཞིག་བསྡད་དགོས་ཀྱི་འདུག་ག་རེ་ཡིན་པ་ཡིན་ནའི་བརྟན་པོ་ཞིག་འགྲོ་དགོས་ཀྱི་འདུག་གསུངས་དུས་ཙམ་པ། སྤྱི་འཐུས་རྒྱུན་ལས་མི་11་ཡོད་རེད། མི་11་ནང་ནས་མི་ལྔ་ཡོད་པའི་གི་ཚོགས་ཆུང་བཙུགས་པ་རེད། ཚོགས་ཆུང་བཙུགས་ནས་ཚོགས་ཆུང་འདིས་ཀྱི་ཁོ་རང་ཚོ་གོ་བསྡུར་གནང་ནས་ད་རིང་འདི་གནས་ཚུལ་ཆུང་ཆུང་མ་རེད། ཆེན་པོ་ཞེ་དྲག་རེད། དེ་འདྲ་ཡིན་ཙང་ཚོགས་གཙོ་སྦྲེལ་པོ་གིས་ཚོགས་ཆུང་འདིའི་ནང་ལ་ཡོང་དགོས་ཀྱི་ཡོད་གསུངས་པ་རེད། དེ་ཡིན་ཙང་མི་11་ཡོད་པའི་རྒྱུན་ལས་འདིའི་ནང་ནས་ཚོགས་ཆུང་འདིའི་ནང་ལ་མི་བདུན་ཆགས། དེ་འདྲ་བྱས་ནས་ད་ང་ཚོ་ཚུར་ཕྱག་བྲིས་འཇོག་ཡོད་རེད། ཕར་ཕུལ་གྱི་ཡོད་རེད། བཞེས་ཀྱི་ཡོད་མ་རེད། ཀློག་གི་ཡོད་རེད། གང་བྱས་ག་རེ་བྱས་པ་ཡིན་ནའི་ཚོགས་ཐུབ་ཡ་མེད་པ་འདི་གསལ་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཚོགས་ཆུང་འདི་ལ་ཚོགས་གཙོ་སྦྲེལ་པོས་ཀྱིས་གྲོས་འགོ་ཅིག་བཏོན་པ་རེད། ད་ཆེས་མཐོའི་ཁྲིམས་ཞིབ་ཁང་གིས་འདི་དཔེ་མཁྲེགས་པོ་ཞེ་པོ་ཅིག་གནང་བསྡད་ཀྱི་འདུག་ཨ། དེང་སང་ང་ཚོས་ཀྱི་ཚོགས་འདུ་ཕར་འགྱངས་བྱས་པ་འདི་ད་ཕར་འགྱངས་འདི་ཕར་ཕྱིར་འཐེན་བྱས་ནས་ཚོགས་ཀྱི་ཡིན་གསལ་བསྒྲགས་བཏང་བཞག་ན། དེ་ནས་ཚོགས་ཐུབ་དང་མ་ཐུབ་དེ་གསལ་པོ་ཞེ་དྲག་ཆགས་འགྲོ་གི་རེད། འདི་གྲོས་འགོ་བཏོན་པ་རེད། ཚོགས་ཆུང་ནང་ལ་མང་མོས་བྱུང་བ་རེད། དེ་ཡག་པོ་འདུག་ཟེར་ནས། དེ་ཚོགས་ཆུང་གི་ཨ་ནི་རྒྱུན་ལས་ནང་ལ་འཁྱེར་བ་རེད། རྒྱུན་ལས་ནང་ལ་མང་མོས་བྱུང་ཡོད་མ་རེད། ད་ངས་མ་མཁྲེགས་པོ་བྱས་ནས་བསྡད་ཀྱི་ཡིན་ལབ་ཡིན་པ་ད་བསྡད་དགོས་རེད་གསུངས་པ་རེད། འདུག་ཟེར་ནས་ད་གནས་ཚུལ་འདི་འདུག་འདུག་ཟེར་ནས་ཆེན་པོ་ཆགས་པ་རེད། ཆེན་པོ་ཆགས་ཡིན་དུས་ཙམ་པ། ཨ་ནི། ད་དོན་དག་ངོ་མ་ངས་ག་རེ་ཞུ་དགོས་རེད་ཟེར་ན། འདི་མི་གཅིག་གིས་ཐག་གཅོད་བྱེད་ཡག་གི་ལམ་ཁ་ཞིག་མ་རེད་ད། ང་ཚོ་ཡ་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བཞག་པ་འདི་ཡང་དག་པའི་དམངས་གཙོ་ཞིག་རེད་ད། རྒྱ་ནག་ལྟ་བུའི་གི་དམངས་གཙོ་གཅིག་སྡུད་འདི་མ་རེད་ད། མི་གཅིག་གིས་དབང་འཛིན་གྱི་ཐག་གཅོད་བྱེད་ཡག་དེ། མི་གཅིག་གིས་དབང་འཛིན་གྱི་ཐག་གཅོད་བྱེད་ཡག་གི་ལམ་ཁ་ཞིག་ཡོད་ན་ང་ཚོའི་དམངས་གཙོ་འདི་དམངས་གཙོ་མ་རེད། དམངས་གཙོ་གཅིག་སྡུད་ཟེར་རྒྱ་ནག་འདི་བྱེད་དགོས་རེད། ང་ཚོ་རྒྱལ་བ་རིན་པོ་ཆེས་གསོལ་རས་གནང་རྒྱུ་དེ་དམངས་གཙོ་གཅིག་སྡུད་མ་རེད། ཡང་དག་པའི་དམངས་གཙོ་རེད། དེ་འདྲ་ཡིན་ཙང་ཐག་གཅོད་བྱས་པའི་ལས་བྱེད་སྟངས་ཡོད་རེད། བཅའ་ཁྲིམས་དོན་ཚན་48་ཀྱི་ནང་ལ། དམིགས་སུ་བཀར་བཞག་པ་དེ་ཕུད་ལབ་རེད། དེ་མིན་སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་མོས་སམ་མང་མོས་ཀྱི་ཐག་གཅོད་བྱེད་དགོས་ཀྱི་རེད་གསུངས་པ་རེད། དམིགས་སུ་བཀར་བ་གསུང་ཡ་དེ་ག་རེ་རེད་ཟེར་ན། ཁ་ཤས་ཅིག་དཔེར་ན་བཅའ་ཁྲིམས་ལྟ་བུ་ཅིག་བསྐྱར་བཅོས་གནང་ཡིན་ན་རྩ་འབོར་གྱི་གསུམ་ཆ་གཉིས་དགོས་པ་རེད། Two third majority དགོས་ཀྱི་ཡོད་རེད། དེ་མ་ཡིན་པའི་སྒྲིག་གཞི་ཁ་ཤས་ཅིག་ངོ་ཡོད་གསུམ་ཆ་གཉིས་དགོས་ཀྱི་ཡོད་རེད། དེ་གས་དེ་དམིགས་སུ་བཀར་བ་རེད། དེ་མ་ཡིན་པའི་གནད་དོན་ག་འདྲ་ཡིན་མིན་དེ་ཡང་ན་སྤྱི་མོས་ཡང་ན་མང་མོས་ཀྱི་ཐག་གཅོད་གནང་ཡ་རེད་མ་གཏོགས་པའི་གང་ཟག་གཅིག་གིས་བརྒྱ་ཁ་གཅིག་གཅོད་བྱེད་ཡ་གི་ལམ་ཁ་དེ་ག་པ་ལས་ཡོད་མ་རེད། དེ་ཡིན་ཙང་སྐབས་16་པའི་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་གཅིག་གིས་ཐག་གཅོད་བྱས་པ་རེད་ཟེར་ཡ་དེ་དངོས་ཡོད་གནས་ཚུལ་དང་བསྡད་ཀྱི་ཡོད་མ་རེད། དེ་ནང་བཞིན་བྱས་ནས་བཅའ་ཁྲིམས་དོན་ཚན་49འི་ནང་ལ། སྤྱི་འཐུས་ལྷན་ཚོགས་ཡིན་ནའི་རེད། སྤྱི་འཐུས་རྒྱུན་ལས་ཡིན་ནའི་རེད། རྩ་འབོར་གྱི་གསུམ་ཆ་གཉིས་མ་ཚང་ན་ཚོགས་འདུ་ཚོགས་ཐུབ་ཀྱི་ཡོད་མ་རེད། ཚོགས་མ་ཐུབ་ན་ཐག་གཅོད་བྱེད་ཡག་གི་ལམ་ཁ་ཡོད་མ་རེད། དེང་སང་མི་གཅིག་གིས་ཐག་གཅོད་བྱས་བཞག་ཡག་གི་ལམ་ཁ་གང་ཡང་ཡོད་མ་རེད། དེང་སང་དོན་ངོ་མ། སྐབས་16་གི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་གནང་བཞག་པའི་ གྲོས་ཆོད་ཡིག་ཆ་ཨང་39པ་འདི། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་ཐོག་ལ་ཐག་གཅོད་བྱེད་རྒྱུ་ཅིག་རེད། དེ་འདྲ་བའི་ཐག་གཅོད་དེ་ཆོས་བརྒྱུད་བྱེ་བྲག་ཅིག་གིས་ཐག་གཅོད་བྱས་བཞག་པ་ཡང་མ་རེད། ཆོལ་ཁ་བྱེ་བྲག་ཅིག་གིས་ཐག་གཅོད་བྱས་བཞག་པ་ཡང་མ་རེད། ཆོལ་གསུམ་ཆོས་ལུགས་དང་བཅས་པའི་གི་སྤྱི་འཐུས་གསུམ་ཆ་གཉིས་ལས་ལྷག་གིས་ཐག་གཅོད་གནང་བཞག་པ་ཅིག་རེད། འདི་གསལ་ཞུ་བྱས་ཡིན། དེ་ནས་ཡང་འདི་ཟེར་བ་རེད། ག་རེ་ཟེར་དགོས་རེད། སྐབས་16གི་ཚོགས་གཙོ་ཟླ་བ་གཉིས་ལྷག་ཡོད་རེད། དེ་ཙང་ངས་དགོངས་པ་ཞུས་པ་རེད། ཚོགས་གཙོ་ནས། ཚོགས་གཙོ་ཙམ་མ་རེད། སྤྱི་འཐུས་ནས་དགོངས་པ་ཞུས་པ་རེད། ཡང་ཁ་ཤས་འདི་འདྲ་གསུང་གི་ཡོད་ས་རེད། གང་ཡིན་ཟེར་ང་སྤྱི་ཚོགས་དྲ་རྒྱ་འདི་འདྲའི་ནང་ལ་འགྲོ་མཁན་མེད། ཡིན་ནའི་མི་འདི་འདྲས་ཀྱིས་གསུང་ཡོང་གི་འདུག་ངས་ཀྱིས་སྤྱི་འཐུས་དང་སྤྱི་འཐུས་ཚོགས་གཙོ་ནས་དགོངས་པ་ཞུས་པ་དང་སྦྲགས་ནས་ནོར་ཤག་དགོངས་དག་ལབ་ནས་དགོངས་པ་ཞུས་པ་རེད་ལབ་ཀྱི་འདུག་ངས་ནོར་ཤག་ག་པ་ལ་ལབ་མེད། གྲོས་ཚོགས་ནང་ལ་ལབ་མེད། ཕྱི་ལ་ལབ་མེད། གྲོས་ཚོགས་ཕྱི་ནང་ག་པ་ལ་ངས་ནོར་བ་ཅིག་ངོས་འཛིན་བྱེད་ཀྱི་མེད། ད་ལྟ་ཡང་ངས་ནོར་བ་ངོས་འཛིན་བྱེད་ཀྱི་མེད། ད་འདི་ངའི་གསལ་བཤད་ཡིན། དེ་ནས་ད་བར་ལམ་ཅིག་ནས་ང་ཚོའི་སྤྱི་ཚོགས་འདི་ལ་སེར་ཁ་ཆེན་པོ་ཞེ་པོ་ཅིག་རྒྱས་སོང་། འདི་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་དགོས་ཡ་ཞིག་མ་རེད། ང་ཚོ་འདིར་བཙན་བྱོལ་ལ་ཡོང་ཡ་འདི་ནང་ཁུལ་ཆབ་སྲིད་འཐབ་ཡ་གི་ཆེད་དུ་ཡོང་བ་ཞིག་མ་རེད། བོད་དོན་བདེན་མཐའ་གསལ་ཐབས། བོད་རང་དབང་སླར་གསོ་བྱེད་ཡ་གི་ཆེད་དུ་ཡོང་བ་རེད་མ་གཏོགས་པས། ང་ཚོ་ནང་ཁུལ་དེ་འཁྲུག་ཆ་དོད་པོ་བྱས་བསྡད་ཡ་གི་ཆེད་དུ་ཡོང་བ་མ་རེད། དེ་འདྲ་ཡིན་ཙང་ངས་འབོད་སྐུལ་ཞུས་ཡོད་ལ། ང་ཡང་རྒྱབ་སྐྱོར་གནང་མཁན་ཚོ་ཡིན་ནའི་ཞུ་གི་ཡོད་ལ། ང་ལ་ལྡོག་ཕྱོགས་གནང་མཁན་ཚོ་ཡིན་ནའི་ངས་འབོད་སྐུལ་ཞུ་གི་ཡོད། ཐུགས་རྗེས་གཟིགས། རྣམ་པ་ཚོའི་དུས་ཚོད་རྩ་ཆེན་པོ་འདི་སྤྱི་ཚོགས་འཁྲུག་རྐྱེན་བཟོ་ཡས་ཀྱི་ཐོག་ལ་མ་བཏང་བ་བྱས་ནས། བོད་དོན་བདེན་མཐའ་གསལ་ཐབས་ཀྱི་ཆེད་དུ་ད་ང་ཚོས་བསམ་བློ་ག་རེ་བཏང་དགོས་འདུག་ལས་འགུལ་ག་རེ་བརྩམ་དགོས་འདུག་ང་ཚོ་ཆོལ་གསུམ་ཆོས་ལུགས་དང་བཅས་པ་འདི་གས་འདི་གོང་བུའི་ནུས་པ་གཅིག་ཏུ་དྲིལ་ནས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ང་ཚོ་ག་འདྲ་ཞིག་འགྲོ་དགོས་ཀྱི་འདུག་འདིའི་ཐོག་ལ་བསམ་བློ་བཏང་རོགས་གནང་། ལས་འགུལ་སྤེལ་རོགས་གནང་། མ་གཏོགས་པའི་ང་ཚོ་ད་ལྟ་གཅིག་གནང་བསྡད་ཡ་འདི་ང་རང་ཚོ་དུས་ཚོད་འཕྲོ་བརླག་བཏང་གི་འདུག་ཨ་ནི་ཆོ་མེད་རྒྱུ་བཀའ་མོལ་འདི་འདྲ་གསུངས། ཨ་ནི་ཁ་ཤས་སྲོག་རླུང་འཕར་གྱི་ཡོད་རྒྱུ་རེད། དེ་རང་གིས་རང་ལ་སྡུག་སྦྱིན་གྱི་ཡོད་རེད། དེ་འདྲ་ཙང་ཐུགས་རྗེ་གཟིགས། ད་ཚར་བ་འདི་ཚར་བ་རེད། ང་ཚོ་གཅིག་སྒྲིལ་བྱས་པ་ཡིན་ན་ནུས་པ་ཐོན་གྱི་རེད། གཅིག་སྒྲིལ་མེད་ན་ནུས་པ་ཡོང་གི་མ་རེད། དེ་ཙང་ཚང་མ་ལོ་རྩ་དོན་རང་གི་བསམ་བློ་བཏང་ནས། ཨ་ནི་ནུས་པ་མཉམ་སྤུངས་བྱས་ནས་ཨ་ནི་འགྲོ་ཐུབ་པ་ཞིག་གནང་ཐུབ་པ་ཡིན་ན་ང་ཚོའི་རྩ་དོན་བདེན་མཐའ་གསལ་ཐབས་འདི་ཐག་རིང་པོ་མ་རེད་བསམ་གྱི་འདུག་ད་ང་ཚོ་ནང་ཁུལ་གཅིག་ད་ལྟ་ནང་བཞིན་བྱས་ནས་དུས་ཚོད་བཏང་བསྡད་པ་ཡིན་ན། སོ་སོ་སྒེར་ལ་ཡང་ཕན་ཐོགས་ཡོད་མ་རེད། སྤྱི་ཚོགས་ལ་ཡང་ཕན་ཐོགས་ཡོད་མ་རེད། བདེན་མཐའ་གསལ་ཐབས་ལ་ཡང་ཕན་ཐོགས་ཡོད་མ་རེད། གང་ཡང་ཡོད་མ་རེད། ཁོ་སྟོང་པ་སྟོང་རྐྱང་རེད། སྟོང་པ་ནས་སྟོང་པའོ་ཟེར་དེ་རེད། དེ་ཙང་སྟོང་པ་མེད་པ་ཅིག་བཟོ་དགོས་དེ་གནད་འགག་ཆེན་པོ་རེད་ཤག་ཟེར་ནས་ཐུགས་རྗེ་ཆེ་གནང་། མཐའ་དོན་དེ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་ཐབས་གསལ་བ། ཨ་ནི་ང་ཚོ་གཞིས་བྱེས་མཉམ་འཛོམས་ཡོང་ཡ། འདས་པའི་གི་གནས་ཚུལ་འདི་རྒྱང་རིང་པོ་དོར་ཡ་ཞིག་དང་། ཨ་ནི་མ་འོངས་པར་ང་ཚོ་ཚང་མ་ལོ་བསམ་བློ་གཅིག་ནུས་པ་གཅིག་གི་ཐོག་ནས་འགྲོ་ཐུབ་ཡ་གི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་།